བཞི་པོ་ནཱ་རོ་དེ་མེད་པ་བྱས། བཞི་པ། ད་མཚན་ཉིད་བཞི་བཤད་པའི་ནང་གི་བཞི་པ་དེ་ཡི་མཐུན་རྐྱེན་ནི་བློ་དང་ལྡན་པ་ཡིན་ལ། འགལ་རྐྱེན་འདོར་བ་ནི་བློ་གཟུ་བོར་གནས་པའོ། བླ་མས་བཀྲིར་རུང་བའི་ཆོས་དེ་དག་ཚང་མ་ཚང་བརྟགས་ལ་ཚང་ན་དགའ་བ་སྒོམ། རང་གིས་རང་ལ་ཡང་ཞུ་དག་བཏང་བྱས། ཨ་ནི་དེ་འདྲ་བའི་མཚན་ཉིད་ཚང་འདུག་ན་དགའ་བ་སྒོམ། མཚན་ཉིད་ཚང་མི་འདུག་ན། མ་ཚང་ན་ཕྱི་མ་ཚུན་ཆད་དུ་ཚང་བའི་རྒྱུ་ལ་འབད་པར་བྱ་དགོས་པས་རྟེན་གྱི་ཆོས་དེ་དག་ཤེས་པར་བྱས་ཏེ། རྟེན་གྱི་ཆོས་ཟེར་ནས་སློབ་མའི་ངོས། བསྟེན་བྱ་བླ་མའི་མཚན་ཉིད། བསྟེན་པ་སློབ་མའི་མཚན་ཉིད་ཟེར་ནས་ད་རྟེན། སློབ་མའི་ངོས་ནས་ཆོས་དེ་དག་ཆོས་ག་འདྲ་ཚང་དགོས་པའི་ཆོས་དེ་དག་ཤེས་པར་བྱས་ཏེ། དེ་དག་གི་མཚན་ཉིད་མི་ཤེས་ན་རྟོག་དཔྱོད་མི་འཇུག་པས་དོན་ཆེན་པོ་ལས་ཉམས་པར་འགྱུར་རོ། དང་གསུམ་པ། བསྟེན་བྱའི་སློབ་མ། བློ་གཟུ་བོར་གནས་པ་ལ་སོགས་པའི་མཚན་ཉིད་ཚང་བའི་སློབ་མ་དེས། བསྟེན་བྱ་བླ་མའི་མཚན་ཉིད་ཆོས་བཅུ་གོང་དུ་བཤད་པ། དེ་འདྲ་རེད་པས་ད་མཚན་ཉིད་ཚང་བསྡད་མཁན་གྱི་བླ་མ་དེ་ཇི་ལྟར་བསྟེན་པའི་ཚུལ་བཤད་པ་ནི། དེ་ལྟར་སྣོད་དང་ལྡན་པ་དེས་བླ་མ་མཚན་ཉིད་དང་ལྡན་པའི། བླ་མ་མཚན་ཉིད་དང་ལྡན་མིན་དེ་གོང་དུ་བཤད་པ་ལྟར་ལེགས་པར་བརྟགས་ལ་མཚན་ཉིད་དང་ལྡན་པ་ལ་ཆོས་ཀྱི་བཀའ་དྲིན་ནོད་པར་བྱ་སྟེ། དེ་ཡང་། དགེ་བཤེས་སྟོན་པ་དང་གསང་ཕུ་པ་གཉིས་རྣམ་པར་ཐར་པ་མི་མཐུན་ཏེ། དགེ་བཤེས་གསང་ཕུ་པ། རྔོག་ལེགས་པའི་ཤེས་རབ་མི་འགྲོ། དགེ་བཤེས་གསང་ཕུ་པ་བླ་མ་མང་སྟེ་བཤད་ཚད་ལ་ཉན་པས་ཁམས་ནས་བྱོན་པའི་ལམ་ཁར་དགེ་བསྙེན་ཅིག་ཆོས་བཤད་ཀྱིན་འདུག་པ་ལ་ཡང་མཉན་པས་འཁོར་རྣམས་ཀྱིས་དེ་ལ་ཉན་པ་བཏང་ཞེན། ད། དགེ་བཤེས་གསང་ཕུ་པ་རྔོག་ལེགས་པའི་ཤེས་རབ་སློབ་མ་མང་པོ་གདན་ས་ཆེན་པོ་བསྐྱངས་མཁན་ཅིག་མི་འདུག་ཟེར་ནས་དེ། ཨ་ནི། དེ་ནི་རེད་པས་ད་ཁམས་ནས་ཕེབས་མཁན་གྱི་དགེ་བསྙེན་ཞིག་ཟེར་ནས་ཆོས་གསན་པ་དེ། དེ་ཅིག་འདྲ་ཆགས་པོ་ཞིག་མི་འདུག་ཞུས་མི་འགྲོ་བཏང་ཞེན་བྱས་པས། ཁྱེད་དེ་སྐད་མ་ཟེར་ང་ལ་ཕན་པ་གཉིས་བྱུང་གསུངས་སྐད། ད་ཡང་། དགེ་བཤེས་སྟོན་པ་འབྲོམ་སྟོན་པ་ནི་བླ་མ་ཉུང་སྟེ། ཁམས་ནས་ཨ་ནི་བླ་མ་སེ་བཙུན་དང་། དེ་ནས་ཨ་ནི་ཁམས་ནས་སྨྲི་ཏི་དང་། དེ་ནས་ཕྱིས་སུ་ཇོ་བོ་མཇལ་ཡག་དེ་མིན་གང་ལྟར་ཞང་སྣ་ནམ་རྡོ་རྗེ་དབང་ཕྱུག་གཞུང་གི་ཆོས་མགོན། བླ་མ་འདི་ཡིན་པས་བླ་མ་ལྔ་འདི་འདིར་བཞག་བླ་མ་ལྔ་ལས་མེད་པ་ལ་པོ་ཏོ་བ་དང་སྒོམ་པ་རིན་ཆེན་བླ་མ་གཉིས་ཀྱིས་དེ་གཉིས་གང་ལས་བཀའ་བགྲོས་པ་ལ་བློ་མ་སྦྱངས་པའི་སྐྱོན་མཐོང་ཞིང་མ་དད་པ་སྐྱེ་བའི་རིང་ལ་དགེ་བཤེས་སྟོན་པའི་ལུགས་དེ་ལེགས་པར་ཁ་འཆམ་པས་དེ་ལྟར་བྱ་གསུང་བ་དེ་ཤིན་ཏུ་མེད་པར་སྣང་བས་དེ་ལྟར་བྱའོ། དེ་ལྟར་བཀའ་དྲིན་ནོད་པ་སྤྱི་དང་ལྷག་པར་དུ་ཡོངས་སུ་རྫོགས་པའི་གདམས་ངག་གི་བློ་ལེགས་པར་ཁྲིད་པའི་བཤེས་གཉེན་ཇི་ལྟར་བསྟེན་པའི་ཚུལ་ལ་གཉིས། བསམ་པས་བསྟེན་པའི་ཚུལ་དང་སྦྱོར་བས་བསྟེན་པའི་ཚུལ་ལོ། དང་པོ་ལ་གསུམ་མོ། བསྟེན་པའི་བསམ་པ་སྤྱིར་བསྟན་པ་དང་ཁྱད་པར་དུ་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་ཏེ་གུས་པར་བྱ་བའོ། དང་པོ་ནི། སྡོང་པོ་བཀོད་པ་ལས་སེམས་གུས་དགེ་བའི། མདོ་ཕལ་ཆེན་ཡིན་པར་ད་མདོ་ཕལ་ཆེན་གྱི། ཨ་ནི། སྡོང་པོ་བཀོད་པའི་ལེའུ། བཀོད་པ། སྡོང་པོ་བཀོད་པ་ལས་སེམས་གུས་དགེ་བའི་བཤེས་གཉེན་ལ་བསྙེན་བཀུར་བ་གསུངས་པ་ནི། བསྟེན་པའི་བསམ་པ་ཐམས་ཅད་ཀྱི་གནད་བསྡུས་པའོ། དེ་དག་ཀྱང་བསྡུ་ན་བཞི་ལས། རང་དབང་དོར་ནས་རང་ཉིད་བླ་མའི་དབང་དུ་གཏོང་བ་ནི། བུ་མཛངས་པ་ལྟ་བུའི་སེམས་ཏེ། བུ་མཛངས་པ་དེ་བྱ་བ་ལ་རང་དབང་དུ་མི་འཇུག་གི། རང་གི་ཕ་ཡི་ངོར་ལྟ་ཞིང་དེའི་དབང་དུ་བཏང་ནས་ངག་བཞིན་བྱེད་པ་ལྟར་དགེ་བའི་བཤེས་གཉེན་གྱི་ངོར་ལྟ་བའོ། ད་ལྟར་གྱི་སངས་རྒྱས་མངོན་སུམ་པའི་ཏིང་ངེ་འཛིན་ལས་ཀྱང་དེས་ཐམས་ཅད་དུ་རང་ཉམས་དོར་ཏེ། དགེ་བའི་བཤེས་གཉེན་དེའི་བློ་བཞིན་དུ་འཇུག་པར་བྱའོ་ཞེས་གསུངས་སོ། ད་དེ་ལ་རྗེ་རིན་པོ་ཆེ་གིས་ཡང་ཞིབ་ཆ་ཞིག་གསུངས་ནས། དེ་ཡང་མཚན་ཉིད་ཚང་བ་ཅིག་ལ་བྱེད་ཀྱི། སུ་རུང་རུང་ལ་མནའ་ཤ་སྦྱིན་མི་ཐུབ་གསུང་ངོ་། མཛའ་བ་དེ་སུས་ཀྱང་མི་ཤེས་པར་བསྟེན་པར་བྱེད་པ་ནི་རྡོ་རྗེ་ལྟ་བུའི་སེམས་དེ་བདུད་དང་སྡིག་གྲོགས་སོགས་ཀྱིས་མི་ཤེས་པའོ། མདོ་དེ་ཉིད་ལས། མཛའ་བ་མི་རྟག་པ་དང་ངོ་མི་རྟག་པ་སྤངས་པ་དང་ཞེས་གསུངས་སོ། བླ་མའི་བྱ་བའི་ཁུར་ཐམས་ཅད་ཁུར་བ་ནི་ས་ལྟ་བུའི་སེམས་ཏེ། ས་ལྟ་བུའི་སེམས་ཏེ་ཁུར་ཐམས་ཅད་བཀུར་བས་ཡོངས་སུ་མི་སྐྱོ་བའོ། པོ་ཏོ་བས། སྤྱན་སྔ་བའི་གྲྭ་པ་རྣམས་ལ། ཁྱེད་ངའི་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་འདི་ལྟ་བུ་དང་འཕྲད་ནས་བཀའ་བཞིན་སྒྲུབ་ཏུ་ཡོད་པ་བསོད་ནམས་ཆེའོ། ད་ཁུར་དུ་མི་འགྲོ་བར་གྱེན་དུ་འགྲོ་བར་གྱིས་ཤིག་གསུང་བ་ལྟར་རོ། ཁུར་འཁུར་བ་ན་ཇི་ལྟར་བྱ་བ་ལ་དྲུག་ལས་ཁོར་ཡུག་གི་རི་ལྟ་བུའི་སེམས་ནི་སྡུག་བསྔལ་ཅི་བྱུང་བ་ཐམས་ཅད་ཀྱིས་མི་གོའོ། དགེ་བཤེས་སྤྱན་སྔ་རུག་པ་ན་བཞུགས་ཙ་ན། རུག་པ་ཟེར་འབྲི་གུང་ཕྱོགས་དེ་ཡོད་མིན་འགྲོ། རུག་པ་ན་བཞུགས་ཙ་ན། སྒོམ་པ་ཡོན་ཏན་པར་གྲང་བ་ཆེ་བས་ཁམས་ཞན་ནས། ཇོ་བོ་གཞོན་ནུ་གྲགས་ལ་འགྲོ་འདུག་གི་གྲོས་ཞུས་པས་གནས་མལ་བདེ་བ་རྣམ་པར་རྒྱལ་བའི་ཁང་བཟང་སུ་བསྡད་པ་ཡང་། ཅི་ཙམ་ཞིག་བྱས་ཏེ་ཐེག་ཆེན་གྱི་བཤེས་གཉེན་ལ་བསྟེན་ཅིང་ཆོས་ཉན་པ་ད་རེས་ལས་མ་མྱོང་བ་ཡིན་པས་ཅོག་གེ་སྡོད་ཅིག་གསུང་བ་ལྟར་རོ། འཇིག་རྟེན་གྱི་བྲན་ལྟ་བུའི་སེམས་ནི། ངན་ལས་ཐམས་ཅད་ཉམས་སུ་བླང་བ་ཡང་། ཡིད་མི་འཁྲིགས་པར་གྲུབ་པ་སྟེ། གཙང་དུ་ལོ་པཎ་ཀུན་ལ་ནད་ཟབ་སེར་ཅིག་བྱུང་བས། ད་ལོ་ཙཱ་བ་འབྲོམ་ཡིན་ན། འབྲོམ་བྱས། པཎ་ཆེན་འདི་ཕལ་ཆེར་ཇོ་བོ་རྗེ་མིན་འགྲོ། བྱས་ཙང་གཙང་དུ་ལོ་པཎ་ཀུན་ལ་ནད་ཟབ་སེར་ཅིག་བྱུང་བས། དེའི་ཚེ་ན་སྟོན་པས་འོ་རེད། ཡང་ན་ལོ་ཙཱ་བ་རྒྱ་མཚོའི་ཕྱིར་ལ་སོགས་པ་དེ་ཚོ་མིན་འགྲོ་བ། སྟོན་པས་ན་བཟའ་ཐམས་ཅད་བསིལ་ནས་རྫབ་རྣམས་ཆགས་ཏེ་ག་ནས་བྱུང་ཆ་མེད་པར་ས་དཀར་སྐམ་པོས་གཡོགས། ཇོ་བོའི་མདུན་ན་མཎྜལ་གཅིག་ཀྱང་། མཎྜལ་ཟེར་ན་ད་ཅིག་ག་ཟེར་རེད། ཕ་གིའི་གསོལ་ལྕོག་བཟོ་ཞིག་མིན་འགྲོ་ཨ། སྟེགས་གཅིག་ཕར་གྲུབ་པ་མིན་འགྲོ་ཨ། ཇོ་བོའི་མདུན་ན་མཎྜལ་གཅིག་ཀྱང་གྲུབ་འདུག་པས་ཇོ་བོའི་ཞལ་ནས། ཨ་རེ་ཁྱོད་ལྟ་བུ་ཅིག་རྒྱ་གར་ན་ཡང་ཡོད་གསུང་བ་ལྟ་བུའོ། ད་རྒྱ་གར་ན་ཡོད་ན་གསུང་ཡག་འདྲ་བོ་དེ་འདྲ་ཞིག་ཡིན་པ་རེད། ཕྱག་དར་བ་ལྟ་བུའི་སེམས་ནི། ང་རྒྱལ་དང་ཆེ་བའི་ང་རྒྱལ་ཐམས་ཅད་རྣམ་པར་སྤོང་ཞིང་རང་བླ་མ་ལས་དམའ་བར་འཛིན་པའོ། དགེ་བཤེས་སྟོན་པའི་ཞལ་ནས། ང་རྒྱལ་གྱི་ཁང་བུ་ལ། ཡོན་ཏན་གྱི་ཆུ་མི་འབྱུང་གསུང་བ་དང་། སྤྱན་སྔའི་ཞལ་ནས་སྲོད་ཀྱི་དུས་ན་རི་ཡི་རྩེ་མོ་གང་མཐོ་བ་ནས་སྔོ་ཕྱུར་གྱིས་འོང་བ་འདུག་གམ། གཤོང་བུ་གང་དམའ་བ་ནས་འོང་ལྟོས་གསུངས་པ་ལྟར་རོ། ཡ་ད་དེ་ནས། ཐེག་པ་ལྟ་བུའི་སེམས་ནི་བླ་མའི་བྱ་བ་ཤིན་ཏུ་བྱ་དཀའ་བས། ཁུར་ལྕི་བ་རྣམས་ཀྱང་སྤྲོ་བཞིན་དུ་འཛིན་པའོ། ཁྱི་ལྟ་བུའི་སེམས་ནི་བླ་མས་བརྙས་ཤིང་གཤེ་ཀྱང་དེ་ལ་མི་ཁྲོ་བ་སྟེ། དགེ་བཤེས་ལྷ་བཟོ་ལ་དགེ་བཤེས་སྟོད་ལུང་པས་རྗེ་རེས་ཀྱི་བཀའ་ཕབ་བྱོན་པ་ལ་བཀའ་བཀྱོན་གནང་གི་ཡོད་པ་རེད། བཀའ་ཕབ་བྱོན་པ་ལ་ལྷ་བཟོའི་སློབ་མ་ཉག་ག་མོ་བས་སློབ་དཔོན་འདི་འོ་སྐོལ་དཔོན་སློབ་ལ་སྡང་བ་ཅིག་འདུག་བྱས་པས་ཁྱོད་ཀྱི་བཀའ་བཀྱོན་དུ་གོའམ། ཁོ་བོ་ལ་འདི་ལྟ་བུ་རེ་མཛད་རེས་ཀྱིས་ཧེ་རུ་ཀས་བྱིན་གྱིས་བརླབས་པ་འདྲ་རེ་འོང་གསུང་བ་ལྟར་རོ། 8000པ་ལས་ཀྱང་། གལ་ཏེ་ཆོས་སྨྲ་བ་དག་ཆོས་འདོད་པ་དག་ལ་བརྙས་ཤིང་མི་སེམས་པ་ལྟ་ན་ཡང་དེ་ལ་ཁྱོད་ཀྱིས་ཕྱིར་བཟློ་བར་མི་བྱ་སྟེ། བཟློ་ཞིང་འགྲན་པར་མི་བྱ་སྟེ། ལྷག་པར་ཡང་ཆོས་དོན་དུ་གཉེར་བ་དང་གུས་ཤིང་མི་སྐྱོ་བས་དེའི་ཕྱི་བཞིན་འབྲང་བར་གསུངས་སོ། གྲུ་ལྟ་བུའི་སེམས་ནི། གྲུ་ལྟ་བུའི་སེམས་ནི་བླ་མའི་བྱ་བ་ལ་ཅི་ཙམ་ཞུགས་ཀྱང་འགྲོ་ཞིང་འོང་བས་མི་སྐྱོ་བའོ། ད་དེ་བསྟན་པའི་བསམ་པ་སྤྱིར་བསྟན་པ་ཟེར་དེ་བཤད། ད་དེ་ནས་ནི་བྱེ་བྲག་ཏུ་བསམ་པ་ཟེར་དེ་ལ་གཉིས་པ་རྩ་བ་དད་པ་བྱ་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པ་སྐྱེ་བ། ད་དེ་ལ་ད་ལམ་རིམ་ད་དམར་ཁྲིད་ཀྱི་ས་བཅད་ནང་ལ་ཡ། ད་ཐོག་མར་བཤེས་གཉེན་བསྟེན་པའི་ཕན་ཡོན། ད་དེའི་ནང་ལ་ད་ཕན་ཡོན་དང་ཉེས་དམིགས་ཞུ་གི་དེ་གསུངས་འདུག་ག་ལམ་རིམ་ཆེན་མོའི་ནང་ལ། ཅེས་ད་ང་ཚོ་བཤེས་གཉེན་བསྟེན་པའི་ཕན་ཡོན། ཨ་ནི་མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས། ད་དེ་ནས་ནི་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་ནས་བཤེས་གཉེན་བསྟེན་པར་ཐག་བཅད། ད་བཤེས་གཉེན་མ་བསྟེན་པའི། ད་རེས་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་པའི་ཐོག་ནས་བཤེས་གཉེན་བསྟེན་པར་ཐག་བཅད། བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་ནས་བཤེས་གཉེན་ཚུལ་བཞིན་དུ་བསྟེན་པར་ཐག་བཅད། ད་བཤེས་གཉེན་ཚུལ་བཞིན་དུ་ག་འདྲ་བསྟེན་དགོས་རེད་ལབ་ན། ཨ་ནི། དད་པ་སྦྱང་བ་དང་བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་ད་གུས་པ་སྦྱང་ཡག་ཟེར་མཁན་ད་འདི་གསུངས་ཡིན་པ་རེད། ད་འདི་ལ་ཡ། མ་རེད། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་བྱས། ད་བསམ་པས་བསྟེན་ཚུལ་ལ་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པ་སྐྱེ་བ་གཉིས་བྱས། ད་དང་པོ་རྩ་བ་དད་པ་སྦྱང་བ་དེ་ག་འདྲ་རེད་ལབ་ན། དཀོན་མཆོག་ཏཱ་ལ་ལའི་གཟུངས་ལས། དད་པ་སྔོན་འགྲོ་མ་གཏོགས་སྐྱེས་པ་དང་། ཡོན་ཏན་ཐམས་ཅད་བསྲུང་ཞིང་འཕེལ་བར་བྱེད། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་ལེགས་གྲོང་ཁྱེར་མཚོན་བྱེད་ཡིན། དད་པ་རྙོག་པ་མེད་ཅིང་སེམས་དྭངས་བྱེད། ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡིན། དད་པ་ནོར་དང་གཏེར་དང་རྐང་པའི་མཆོག་ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། ཞེས་དང་། ཆོས་བཅུ་པ་ལས་ཀྱང་། གང་གིས་འདྲེན་པ་ངེས་འབྱུང་ལ། དད་པ་ཐེག་པའི་མཆོག་ཡིན་ཏེ། དེ་ཕྱིར་བློ་དང་ལྡན་པའི་མིས། དད་པའི་རྗེས་སུ་འབྲང་བ་བསྟེན། མ་དད་པ་ཡི་མི་དག་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། ཞེས་རྗེས་སུ་འགྲོ་ལྡོག་གི་སྒོ་ནས་དད་པ་ཡོན་ཏན་ཐམས་ཅད་ཀྱི་གཞིར་གསུངས་སོ། ཇོ་བོ་ལ། སྟོན་པས་བོད་ལ་སྒོམ་སྒྲུབ་བྱེད་པ་མང་པོ་ཡོད་པ་ལ་ཡོན་ཏན་ཁྱད་པར་ཅན་རྙེད་པ་མི་བདོ་ཞུས་པས། ཇོ་བོའི་ཞལ་ནས་ཐེག་ཆེན་གྱི་ཡོན་ཏན་ཆེ་སྐྱེད་ཆུང་སྐྱེད་ཐམས་ཅད། ཐེག་ཆེན་ཟེར་ཚིག་གསུངས་འདུག་བ། ཐེག་ཆེན་གྱི་ཡོན་ཏན་ཆེ་སྐྱེད་ཆུང་སྐྱེད་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་བ་ལ། ཁྱེད་བོད་བླ་མ་ལ་ཐ་མལ་པའི་འདུ་ཤེས་ལས་མེད། གང་ན་སྐྱེ་གསུང་བ་དང་། ཇོ་བོ་ལ་ཨ་ཏི་ཤ་གདམས་ངག་ཞུ་ཞེས་སྐད་ཆེན་པོས་ཞུ་བ་ན། ཧེ་ཧེ། ཁོ་བོ་ལ་སྣང་བ་དང་བཟང་པོ་བཟང་པོ་བདོག་སྟེ། མན་ངག་བྱ་བ་དད་པ་ཡིན། དད་པ་དད་པ་གསུངས་པ་དང་དད་པ་ཤིན་ཏུ་གལ་ཆེའོ། ད་འདིར་ཨ་ནི་དད་པ་ག་འདྲ་ཅིག་ལ་ཟེར་བ་རེད་ལབ་ན། དེ་ལ་སྤྱིར་དད་པ་ལ་ཡ། ཞེས་དཀོན་མཆོག་ལ་དད་པ། ལས་འབྲས་ལ་དད་པ། བདེན་བཞི་ལ་དད་པ། འོ་དེ་འདྲ་འདྲ་བའི་ད་དད་པ་མང་དུ་ཡོད་ཀྱང་། འདིར་ནི་བླ་མ་ལ་དད་པའོ། དེ་ཡང་བླ་མ་ལ་སློབ་མས་ཇི་ལྟར་བལྟ་བ་ནི་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། ད་དེ་ཡང་བླ་མ་ལ་སློབ་མས་ཇི་ལྟར་བལྟ་བ་ནི་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། གསང་བའི་བདག་པོ། སློབ་དཔོན་ལ་སློབ་མས་ཇི་ལྟར་བལྟ་བར་བྱ་ཞེ་ན། སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟ་བ་དེ་བཞིན་དུའོ། དེ་ཡི་སེམས་ནི་དེ་དག་ན། རྟག་ཏུ་དགེ་བ་སྐྱེ་བར་འགྱུར། དེ་ནི་འཇིག་རྟེན་ཐམས་ཅད་ལ། ཕན་པར་བྱེད་པའི་སངས་རྒྱས་འགྱུར། ཞེས་གསུངས་ལ། ཐེག་པ་ཆེན་པོའི་མདོ་སྡེ་རྣམས་སུ་ཡང་སྟོན་པའི་འདུ་ཤེས་བསྐྱེད་དགོས་པར་གསུངས་ཤིང་། འདུལ་བ་ལས་ཀྱང་དེ་ལྟར་གསུངས་པ་ཡོད་དོ།